གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གཟིགས་པར་དགའ་བསུ་ཞུ། ཟླ་བ་དང་པོ་ཡི་ཚེས་20ཉིན་ལ་2017ལོ་ཡི་སི་ཁྲོན་རྒྱན་ཆའི་ཚོགས་ཆེན་གཉིས་མཇུག་བསྒྲིལ་བ་རེད། ཚོགས་ཆེན་གཉིས་ཀྱི་ཐོག་ནས་དགའ་འོས་པའི་གི་གཏམ་བཟང་མང་པོ་ཞིག་བསྒྲགས་ཡོང་བ་རེད། འདས་པའི་ལོ་གཅིག་གི་ནང་དུ་སི་ཁྲོན་ཞིང་ཆེན་གྱི་བོད་ཁུལ་ལ་མཚོན་ནས་བཤད་ན། དབུལ་གྲལ་འགག་སྒྲོལ་གྱི་ཐོག་མའི་ལས་དོན་ལ་ལེགས་འགྲུབ་བྱུང་བ་དང་། ཁོངས་ཡོངས་ཡུལ་སྐོར་ཅན་དུ་བསྒྱུར་བ་དེ་རྒྱལ་ཁབ་ཀྱི་འཐབ་ཇུས་སུ་སྤར་བ་རེད། ཐུམ་འབུ་ནད་ཀྱི་འགོག་བཅོས་ནང་རྐྱེན་རིམ་གྱིས་གྲུབ་ཡོད་ལ། མང་ཚོགས་དང་འབྲེལ་བའི་ལས་གཞི་ཆེན་པོ་དྲུག་བདེ་བླག་ངང་སྤེལ། ཁྲིམས་བཟང་མང་པོ་རྒྱུན་ཆད་མེད་པར་བྱུང་བཞིན་ཡོད་ལ། བྱ་བ་དེ་དག་ནི་མང་ཚོགས་དང་མི་དམངས་ཀྱི་བདེ་སྐྱིད་དང་འབྲེལ་བ་ཟབ་མོ་ཡོད་པ་རེད། དེས་ན་དེ་རིང་གི་ཆེད་སྒྲིག་ལེ་ཚན་དེ་འཕེལ་རྒྱས་འགྲོ་བཞིན་པའི་སི་ཁྲོན་བོད་ཁུལ་ཞེས་པ་ལས། ང་ཚོས་མཉམ་དུ་སི་ཁྲོན་ཞིང་ཆེན་གྱི་ཚོགས་ཆེན་གཉིས་དང་འབྲེལ་ཏེ་2016ལོ་ཡི་བོད་ཁུལ་གྱི་འཕེལ་རྒྱས་ལ་ཕྱི་ལྟ་དང་། 2017ལོ་ཡི་མ་འོངས་འཚོ་བར་རྒྱང་ལྟ་བྱ་རྒྱུ་ཡིན།